ཐེངས་འདིའི་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་གི་ཟླ་རེའི་གསར་འགྱུར་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ང་ནི་བོད་སྐད་ལས་རིམ་སྙན་སྒྲོན་ཞུ་མཁན་ཡེ་ཤེས་རྡོ་རྗེ་ཡིན། སྔོན་ལ་ཟླ་བ་འདིའི་གསར་འགྱུར་ཕྱོགས་བསྡུས་ཞུས་པ་ཁག་ཅིག་ནི། བོད་ཀྱི་གནམ་ལོ་གསར་ཚེས་དང་འབྲེལ་བའི་ལས་རིམ་སྐོར། ཕ་སྐད་ཉིན་མོ་སྲུང་བརྩི་བྱས་པའི་སྐོར། བྱུང་རིམ་སྡེ་ཚན་ནས་གཏམ་བཤད་གོ་སྒྲིག་བྱས་པའི་སྐོར་བཅས་གསར་འགྱུར་རྒྱས་པ་རྣམས་གསན་གཟིགས་ཡོང་བར་ཞུ། གནམ་ལོ་གསར་ཚེས་དང་འབྲེལ་བའི་ལས་རིམ་སྐོར། ལོ་གསར་ཚེས་པ་1་ཉིན་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་གི་མཆོད་ཁང་ནང་སྔ་དྲོ་ཆུ་ཚོད་7་པའི་ཐོག་དགེ་སློབ་ལྷན་འཛོམས་ཐོག་དགེ་བཤེས་བློ་བཟང་རྒྱལ་མཚན་མཆོག་གིས་འགོ་ཁྲིད་ནས་ཁ་འདོན་བྱས་པ་དང་ལྷན་དུ་གསོལ་ཇ་འབྲས་སིལ་སོགས་འདེགས་འབུལ་ཞུས། དེ་རྗེས་ལས་བྱེད་དང་སློབ་ཕྲུག་མང་དག་ཞིག་རྟེན་འབྲེལ་མཚོན་ཆེད་མཐོ་སློབ་ཀྱི་མདུན་ཐང་དུ་སྒོར་གཞས་འཁྲབ་སྟོན་གནང་ཡོད་འདུག། དགོང་མོ་ཆུ་ཚོད་7་དང་ཕྱེད་ཀའི་ཐོག་སྟག་ཚོགས་ཁང་ནང་དུ་སློབ་ཕྲུག་ལྷན་ཚོགས་ཀྱི་འགོ་ཁྲིད་འོག་སློབ་མ་ཁག་ཅིག་གིས་སྐད་རིགས་འདྲ་མིན་ཐོག་ལ་ལོ་གསར་འཚམས་འདྲི་ཞུས་པ་དང་། དེ་རྗེས་ལོ་རིམ་དང་པོའི་སློབ་མ་རྣམས་ནས་གོམ་བགྲོད་འགྲོ་ནས་ཁོང་ཚོའི་ཁྲོད་ནས་རྩེ་ཕུད་སོན་པ། སློབ་བུ་ལོ་ཡག་བཀྲ་ཤིས་དང་སློབ་མ་བདེ་པོ་མཚོ་གཉིས་ལགས་ཡིན་འདུག། དེ་རྗེས་རོལ་དབྱངས་དང་ཞབས་བྲོ་འདྲ་མིན་གཟིགས་འབུལ་ཞུས་ནས་ཉིན་དེ་མཇུག་སྒྲིལ་བ་བྱས་སོ། ལོ་གསར་ཚེས་པ་2་པ་ཉིན་ཞོགས་པའི་དམིགས་བསལ་ལས་རིམ་གང་མེད་ཀྱང་། དགོང་མོ་ཆུ་ཚོད་8་པའི་ཐོག་ཏམ་བུ་ལ་གོ་སྒྲིག་ཞུས་ཡོད་པ་དང་། ལོ་གསར་ཚེས་པ་3་ཉིན་ཞོགས་པ་དགེ་སློབ་མང་དག་ཞིག་མཉམ་ཞུགས་ཐོག་བསང་གསོལ་རྒྱས་པ་ཞིག་བཏང་བ་དང་། དགོང་མོ་ཆུ་ཚོད་8་པ་ནས་ང་ཚོའི་སིལ་བུའི་ཐང་མདུན་དུ་དགའ་སྤྲོའི་ཐོག་སྒོར་གཞས་དང་ཕྱི་ལུགས་ཀྱི་གཞས་སྣ་འཁྲབ་སྟོན་གནང་། ཉིན་གསུམ་གྱི་ལོ་གསར་དེ་སྐབས་11་པའི་རྒན་བདག་གི་འགོ་ཁྲིད་དང་ལམ་སྟོན་འོག་ཚགས་ཚུད་པོའི་ངང་གྲུབ་སོང་། རྒྱལ་སྤྱིའི་ཕ་སྐད་ཉིན་མོ་སྲུང་བརྩི་ཞུ་བ། པེན་བོད་ཀྱི་རྩོམ་པ་པོ་མཐུན་ཚོགས་དང་བོད་ཀྱི་སྐད་ཡིག་ཞབས་ཞུ་ཁང་མཉམ་འབྲེལ་གྱིས་ཕྱི་ཟླ་2་པའི་ཚེས་21་ཉིན་རྒྱལ་སྤྱིའི་ཕ་སྐད་ཉིན་མོ་སྦེང་ལོར་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་དུ་སྲུང་བརྩི་ཞུས། དེ་ཡང་ཏོག་ནད་ཀྱི་རྐྱེན་པས་སློབ་གཉེར་བ་གྲངས་མང་ཚོགས་འཛོམས་དཀའ་བ་ན། སློབ་གཉེར་བ་50་ཙམ་སྔ་དྲོ་ཆུ་ཚོད་10་པའི་ཐོག་མཐོ་སློབ་ཀྱི་མདུན་ཐང་དང་དེའི་རྗེས་ཚོགས་ཁང་དུ་འདུ་འཛོམས་གནང་བ་རེད། ཆུ་ཚོད་10་པའི་ཐོག་སྐད་ཡིག་ཞབས་ཞུ་ཁང་གི་ཚོགས་གཙོ་དང་། འདི་ག་མཐོ་སློབ་ཀྱི་གཙུག་ལག་རབ་འབྱམས་པའི་སློབ་གཉེར་བ་ཐུབ་བསྟན་རབ་བརྟན་གྱི་སྣེ་ཁྲིད་འོག་སྐད་ཡིག་ཉིན་མོ་སྲུང་བརྩི་དང་སྦྲགས་དར་དང་། བོད་ཀྱི་དབྱངས་གསལ་ཐོབ་པའི་སློབ་གཉེར་བ་34་བཅས་མཐོ་སློབ་ཀྱི་སྡོད་ཁང་ནས་དཔེ་མཛོད་མདུན་ཐང་བར་གོམ་བགྲོད་ཀྱིས་ཕེབས་ཤིང་། དེར་སྐད་ཡིག་ཞབས་ཞུ་ཁང་གི་རྒྱུན་ལས་ཐུབ་བསྟན་རབ་བརྟན་དང་ལོ་ཡག་བཀྲ་ཤིས་གཉིས་ནས་དཔེ་མཛོད་མདུན་ཐང་ནས་དུས་སྟོན་སྲུང་བརྩི་དགོས་མིན་དང་བོད་ཀྱི་སྐད་ཡིག་གི་གལ་གནད་ཐོག་གཏམ་བཤད་སྤེལ། དེ་རྗེས་དཔེ་མཛོད་འོག་ཏུ་དུས་དྲན་ལ་མཉམ་ཞུགས་གནང་མཁན་དག་མངར་ཟས་དང་གསོལ་ཇ། སིལ་ཁུ་བཅས་འདེགས་འབུལ་ཞུས། དེ་རྗེས་ཚོགས་ཁང་དུ་འདུ་འཛོམས་ཐོག་རྒྱལ་སྤྱིའི་སྐད་ཡིག་ཉིན་མོ་བྱུང་བ་དང་རྒྱལ་སྤྱིའི་ཁྱོན་ལ་སྐད་ཡིག་ཉིན་མོ་སྲུང་བརྩི་དང་འབྲེལ་བའི་བོད་ནང་བོད་ཀྱི་སྐད་ཡིག་ཆེད་སློབ་མའི་རྔམ་སྟོན་ངོ་རྒོལ། བཙན་བྱོལ་ནང་གི་སྐད་ཡིག་གི་གནས་བབ་སོགས་ཀྱི་ནང་དོན་བཅས་ཀྱི་བརྙན་ཐུང་མི་འདྲ་བ་བཞི་གཟིགས་འབུལ་ཞུས། སློབ་གཉེར་བ་བརྒྱད་ལ་བོད་ཀྱི་སྐད་ཡིག་དང་འབྲེལ་བའི་ཚོར་སྣང་དང་ལྟ་ཚུལ་འདོད་པའི་སྡིངས་ཆ་བསྐྲུན་པར། སློབ་གཉེར་བ་དག་གིས་སྤྱི་ཚོགས་དང་འབྲེལ་བའི་གནད་དོན་དང་འདུ་ཤེས་དང་འབྲེལ་བའི་གནད་དོན། རྒྱུན་སྤྱོད་དང་འབྲེལ་བའི་གནད་དོན། སྒེར་གྱི་གོམས་གཤིས་དང་འབྲེལ་བའི་གནད་དོན་སོགས་གནད་མང་པོ་དང་འབྲེལ་ཏེ་བོད་ཀྱི་སྐད་ཡིག་མིག་སྔའི་གནད་དོན་ཐོག་སེམས་ཚོར་ཆེན་པོའི་ལྟ་ཚུལ་ལྷུག་བརྗོད་བྱས། མཇུག་མཐར་པེན་བོད་ཀྱི་རྩོམ་པ་པོ་མཐུན་ཚོགས་ཀྱི་རྒྱུན་ལས་རྒན་ཨ་འབྲུག་དཀོན་མཆོག་གིས་བོད་ཀྱི་སྐད་ཡིག་ཉེན་ཁའི་རང་བཞིན་ཐད། བོད་ཕྱི་ནང་གཉིས་སུ་བོད་ཀྱི་སྐད་ཡིག་སྦྱོང་སྤྱོད་དེ་ཁྲིམས་ལུགས་ཀྱི་རྒྱབ་རྟེན་དང་རིན་ཐང་ལྟ་ཚུལ། ལས་རིགས་ཀྱི་ཆེ་མཐོང་སོགས་ཐད་ནས་རབ་རིབ་ཟུར་འཇོག་སྨན་འཛིན་བཅས་ཀྱི་ཉེན་ཁར་ལྷུང་བཞིན་པའི་གནས་སྟངས་དྲན་སྐུལ་དང་། མཐོ་རིམ་སློབ་གཉེར་བའི་དེའི་འབྲེལ་གྱི་འགན་འཁྲི་བཅས་ཀྱི་ཐད་ནས་མཇུག་བསྡོམས་གཏམ་བཤད་བྱས་ཏེ་ལས་རིམ་ཡོངས་སུ་གྲུབ་པར་བྱས། བྱུང་རིམ་སྡེ་ཚན་ནས་གོ་སྒྲིག་བྱས་པའི་གཏམ་བཤད་སྐོར། ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་གི་བྱུང་རིམ་སྡེ་ཚན་གྱིས་གོ་སྒྲིག་བྱས་པ་ལྟར། ཟླ་འདིའི་ཚེས་26་ཉིན་གྱི་ཆུ་ཚོད་དང་པོ་དང་ཕྱེད་ཀའི་ཐོག་ཏཱ་ལའི་བླ་མའི་མཐོ་རིམ་སློབ་གཉེར་ཁང་གི་ཚོགས་ཁང་ནང་བོད་ཀྱི་ན་གཞོན་སྒྱུ་རྩལ་པ་གཞན་ཕན་ཁམས་བཟང་ལགས་གདན་འདྲེན་ཞུས་ཡོད། ཁོང་ནི་རྡོ་རྗེ་གླིང་ནས་ཡིན་པ་དང་ཆུང་དུས་ནས་ཕྱི་རྒྱལ་ལ་འཚར་ལོངས་བྱས་པ་ཞིག་ཡིན། ཁོང་ནི་རྒྱལ་སྤྱིའི་སྡིངས་ཆའི་སྟེང་དུ་རྩལ་འདྲ་མིན་ཐད་ཕུལ་བྱུང་གི་གྲུབ་འབྲས་ཐོབ་པའི་བོད་མི་ན་གཞོན་ཞིག་ཡིན་འདུག། ཁོང་ནི་གློག་བརྙན་འཁྲབ་ཁྲིད་པ་ཙམ་མ་ཟད་རོལ་དབྱངས་དང་བྲིས་རྩལ། མང་ཚོགས་གཏམ་བཤད་སོགས་བྱ་རྒྱུའི་ནུས་པ་དང་ལྡན་པ་ཞིག་ཡིན། ཁོང་གིས་གཏམ་བཤད་ཁྲོད་གསུངས་དོན། རང་ཉིད་ཀྱི་དམིགས་ཡུལ་རྗེས་སུ་སོང་ཚེ་ཐེངས་མང་པོ་རྗེས་མ་ཟིན་པ་ཡོང་ངེས་ཀྱང་ཐེངས་གཅིག་འགྲུབ་རྒྱུ་ཡིན་པའི་ཡིད་ཆེས་བརྟན་པོ་དགོས་ཞེས་སྐུལ་མ་བྱས་སོང་། དེ་དང་མཉམ་དྲི་བ་དྲིས་ལན་གྱི་ལས་རིམ་བཅས་མཇུག་བསྡུས་སོང་། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་ཞུས་པའི་ལས་རིམ་དེ་སྙན་སྒྲོན་ཞུས་ཟིན་པ་ཡིན། ང་ཚོ་རྗེས་མའི་ལེ་ཚན་ནང་བསྐྱར་དུ་མཇལ་ཡོང་། རྣམ་པ་ལྷན་རྒྱས་ཚང་མ་ལ་སྐུ་གཟུགས་ཐུགས་ཅག་གནང་། ཐུགས་རྗེ་ཆེ།